ཡ་ད་ང་ཚོ་རྩ་བའི་ས་བཅད་གཉིས་པ་གི་ལས་དེ་ཡོད། བཤད་པ་འགོད་པ། ད་བཤད་པ་ལ་འཇུག་པ་ནི་བཤད་པ་འགོད་པ་དང་། ཡོངས་སུ་རྫོགས་པའི་བྱ་བ་གསུམ་གྱིས་ངེས་པར་བྱ་ཟེར་སངས་རྒྱས་གསུངས་ཡོད་པ། ད་ས་བཅད་རྩ་བའི་ས་བཅད་གཉིས་པ་བཤད་པ་ལ་འགོད་པ་དེ་ལ་ཡང་། མདོར་བསྟན་པ་དང་། རྒྱས་པར་བཤད་པ་གཉིས་བྱས། ད་དང་པོ་མདོར་བསྟན་པ་དེ་ལ་རྩ་བ་ཚིག་རྐང་གཅིག་མ་གཏོགས་མི་འདུག་ཟག་བཅས་ཟག་པ་མེད་ཆོས་རྣམས་ད་བརྗོད་བྱ་དེ་རེད་པ། མཛོད་གནས་བརྒྱད་ཀྱི་བརྗོད་བྱ་ད་ཟག་བཅས་ཟག་པ་མེད་ཆོས་རྣམས་ཟེར་དེ་བྱས། དང་པོ་ནི་ཆོས་མངོན་པའི་མཛོད། ཆོས་མངོན་པའི་བརྗོད་བྱ་ཆོས་རྣམས་གང་ཞེ་ན། ད་གོང་དུ་བསྟན་པ་དེ་གང་ཞེ་ན། ད་ང་ཚོ་ཁ་སང་འདིའི་གོང་ལ་ཡ་ག་རེ་རེད། བསྟན་བཅོས་ལུས་ལ་ཡོད་པའི་སྒོ་སོགས་14་ཡིན་པ། དགོངས་འགྲེལ་ངག་གི་སྒོ་སོགས་14། སྤྱིར་བཏང་ངག་ཙམ་ལ་ཡོད་པའི་སྒོ་སོགས་14་སོང་12་ཐམ་པ་བཞག་ཚར་ཡིན་པ། ད་དེ་འདྲ་བྱས་ཙང་བསྟན་བཅོས་ལུས་ཀྱི་སྒོ་སོགས་14་ནང་ད་བརྗོད་བྱ་དེ། བྱས་ཙང་ཆོས་རྣམས་གོང་དུ་བསྟན་པ་དེ་གང་ཞེ་ན། ད་ཆོས་རྣམས་ཟག་བཅས་ཟག་པ་ཡི་ཆོས་རྣམས་དེ་ག་རེ་ཟེར་བ་རེད་ད། ཆོས་མངོན་པའི་མཛོད་ཀྱི་བརྗོད་བྱ་ཡིན་ན་ད་ཆོས་ག་རེ་བཞག་དགོས་རེད་ཟེར་ན། ད་འདི་ཟག་པ་དང་བཅས་པ་ནི་ཟག་པ་མེད་པའི་ཆོས་རྣམས་ཞེས་བྱ་སྟེ། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས་ཟེར་མ་རེད། གང་ཕྱིར་ཞི་བར་བྱ་བའི་ཉེ་བའི་ཐབས་མེད་ལ། ཨ་ནི་ག་རེ་ཟེར་སོང་། འཇིག་རྟེན་ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོ་འདིར་འཁྱམས་ཏེ། དེ་བས་དེ་བཞིན་ཉིད་ནི་སྟོན་པས་གསུངས་སོ་ལོ་ཟེར་ཡ་དེ་བྱས་ཙང་ག་རེ་ཟེར་སོང་། ད་གིན་ང་ཚོ་རྩ་བ་ག་རེ་བཅུག་སོང་། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས་ཟེར་ཡ་གི་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས་ཟེར་ཡ་གི་ཆོས་རྣམས་དེ་བརྗོད་བྱ་ཡིན་པ། ད་ཆོས་རྣམས་ཟེར་ཆོས་རྣམས་དེ་མཚན་གཞི་བ་གཞི་ཐོག་ག་རེ་བཞག་དགོས་རེད་ཟེར་དུས། མཛོད་ག་རེ་བཞག་སོང་། བྱས་ན་ཟག་པ་དང་བཅས་པའི་ཆོས་དང་ཟག་པ་མེད་པའི་གི་ཆོས་རྣམས་ལ་བཞག་གི་རེད། ད་འདུག་སེ་མ་ཡོང་དགོས་རེད་བ། ད་དེ་གཉིས་བཞག་དགོས་རྒྱུ་མཚན་ག་རེ་རེད་ལབ་ན། བྱས་ན་དེ་གཉིས་ཕན་ཚུན་རྣམ་པར་གཅོད་པའི་འགལ་བ་ཡིན་པའི་ཕྱིར། ཕུང་པོ་གསུམ་པ་གཞན་མེད་དོ་ཟེར་འདུག་གཞི་གྲུབ་ན། ཨ་ནི་ཟག་བཅས་ཟག་མེད་གང་རུང་ཡིན་པས་ཁྱབ་ཀྱི་རེད། ཨ་ནི་འདུག་སེ། ད་འདིའི་འོག་ལ་མ་གཞི་རྩོད་གཅོད་ཡོང་གི་རེད་བ། གཞི་གྲུབ་ན་ཟག་བཅས་ཟག་མེད་གང་རུང་ཡིན་པས་ཁྱབ་སོང་ན། ཨ་ནི་བདག་མེད་རྟོགས་པའི་སྦྱོར་ལམ་དེ་ཆོས་ཅན། གང་ཟག་གི་བདག་མེད་རྟོགས་པའི་སྦྱོར་ལམ་དེ་ཆོས་ཅན་ད་བཏང་གི་རེད། ཟག་བཅས་ཟག་མེད་གང་རུང་ཡིན་པར་ཐལ། གཞི་གྲུབ་པའི་ཕྱིར། ཁྱབ་པ་ཡོད་པ་ན་ཟག་བཅས་ཟག་མེད་གཉིས་པོ་དེ་ཕན་ཚུན་རྣམ་པར་གཅོད་པའི་འགལ་བ་ཡིན་པའི་ཕྱིར། ཕན་ཚུན་སྤོང་འགལ་ཡིན་ཟེར་དགོས་རེད་བ། ཕན་ཚུན་སྤོང་འགལ་ཡིན་ན་གཞི་གྲུབ་ན་དེ་གཉིས་གང་རུང་ཡིན་པས་ཁྱབ་དགོས་རེད་བ། ཕུང་པོ་གསུམ་པ་གཞན་མེད་ཟེར་འདུག་ཕུང་པོ་གཞན་མེད་འདུག་ཟེར་དུས་ཕུང་ཚོགས་སེལ་བའི་གྲངས་ངེས་ཡིན་ཟེར་གྱི་རེད་བ། བྱས་ཙང་བདག་མེད་རྟོགས་པའི་སྦྱོར་ལམ་དེ་ཆོས་ཅན། འོ་བྱས་ནས་ཨ་ནི་ཟག་བཅས་ཟག་མེད་གང་རུང་ཡིན་པར་ཐལ། གཞི་གྲུབ་པའི་ཕྱིར། ད་ཡིན་ལབ་ན་ཟག་བཅས་རེད་ཟག་མེད་རེད། འོ་ད་འདི་འོ་ད་ཟེར་བཏང་ཡ་འདི་རེད། ཟག་མེད་ཡིན་ཟེར་ན་འགྲིག་གི་མ་རེད་བ། ཟག་མེད་དེ་ལ་ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་རྣམ་གསུམ་ཡང་སྟེ་ཟེར་རེད། ཟག་མེད་དེ་ལ་ཨ་ནི་ལམ་བདེན་དང་འདུས་བྱས་ཀྱི་ནང་ལ་ལམ་བདེན་གཅིག་ཨ་ནི་འདུས་མ་བྱས་ཀྱི་ནང་ལོགས་ལ་ཡང་གསུམ་ཡོད་རེད་བ། འགོག་པ་གཉིས་དང་ནམ་མཁའ་གཅིག་བྱས་ན་དེ་བཞི་མ་གཏོགས་འགྲོ་ས་ཡོད་མ་རེད། གང་ཟག་གི་བདག་མེད་རྟོགས་པའི་ཚོགས་ལམ་དང་སྦྱོར་ལམ་དེ་ལམ་བདེན་མ་རེད་བ། ལམ་བདེན་དེ་ལ་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་བ། འོ་ད་འདུག་ད་ཟག་བཅས་ཡིན་ལབ་དགོས་ཀྱི་རེད། ཟག་བཅས་ཡིན་ལབ་ན་བྱས་ན་ཟག་བཅས་ཡིན་ན་ད་འོག་ལ་བྱས་ན་ཟག་བཅས་ཀྱི་དོན་ག་རེ་བཞག་རེད་ཟེར་ན་ཟག་རྣམས་ཀུན་ཏུ་རྒྱས་པར་འགྱུར་ཟེར་རེད། ཟག་པ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་རྒྱས་པར་འགྱུར་བ། བྱས་ན་ཟག་པ་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་རྒྱས་པར་མི་འགྱུར་བར་ཐལ། ཁོ་ཟག་པའི་གཉེན་པོ་ཡིན་པའི་ཕྱིར། བདག་མེད་རྟོགས་པའི་སྦྱོར་ལམ་ཡོད་རེད་བ། བྱས་ན་གང་ཟག་བདག་མེད་རྟོགས་པའི་སྦྱོར་ལམ་དེ་ཟག་པའི་གི་གཉེན་པོ་རེད། འོ་དེ་རུ། ཟག་པའི་གི་གཉེན་པོ་རུ། ཟག་པའི་གི་གནོད་བྱེད་རུ། བྱས་ན་དེ་ཡིན་སོང་ཙང་ཨ་ནི་ག་རེ་རེད། ཟག་པ་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་རྒྱས་པར་མི་འགྱུར་བ་ནི་ཟག་པའི་གི་གཉེན་པོ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དེ་མཛོད་རྩ་བ་གནས་དྲུག་པ་ནང་ལ་ཡོད་རེད། བདག་གིར་མ་བྱས་གཉེན་པོའི་ཕྱིར། ཟག་མེད་གོང་མའི་ཡུལ་ཅན་མིན། བདག་གིར་མ་བྱས་གཉེན་པོའི་ཕྱིར། འདོད་པའི་ཉོན་མོངས་ཀྱིས་ཁམས་གོང་མ་ལ་དམིགས་པ་ཡོད་རེད། ཡིན་ནའི་ཁམས་གོང་མ་ལ་བདག་གིར་བྱེད་ཀྱི་མ་རེད་ཟེར་ནས་དེ་ལ་དམིགས་ནས་རྒྱས་ཀྱི་མ་རེད་ཟེར། མི་རྒྱས་པའི་རྒྱུ་མཚན་ག་རེ་ཟེར་ན། ག་རེ་ཟེར། ད་གིན་ང་ལ་ཟག་མེད་གོང་མའི་ཡུལ་ཅན་མིན། བདག་གིར་མ་བྱས་གཉེན་པོའི་ཕྱིར་ཟེར་གྱི་འདུག་བ། ཁམས་གོང་མའི་ཟག་པ་ཁམས་གོང་མ་ལ་དམིགས་ནས་འདོད་པའི་ཉོན་མོངས་རྒྱས་པར་བཤད་པ་ཡོད་མ་རེད། དེ་ག་ནང་བཞིན་བྱས་ཙང་འགོག་ལམ་ལ་དམིགས་པའི་ཟག་པ་ཡོད་ཀྱང་། འགོག་ལམ་ལ་དམིགས་ནས་ཟག་པ་རྒྱས་ཀྱི་མ་རེད། མི་རྒྱས་ཏེ། ཁོ་ཟག་པའི་གཉེན་པོ་ཡིན་པའི་ཕྱིར་ལབ་རེད་བ། བྱས་ཙང་ཟག་མེད་གོང་མའི་ཡུལ་ཅན་མིན། བདག་གིར་མ་བྱས་གཉེན་པོའི་ཕྱིར། དེ་ཕྱིར། དེ་ལྟར་འགོག་ལམ་ལ་དམིགས་པའི་ཟག་པ་ཡོད་ཀྱང་ཁོ་ལ་ཟག་པ་རྒྱས་པར་འགྱུར་བ་ཟེར་ན་མི་འདུག་རྒྱས་རུང་མ་ཡིན་ཏེ། ཁོ་ཟག་པའི་གཉེན་པོ་ཡིན་པའི་ཕྱིར། བྱས་ན་ཁོ་ཟག་པའི་གཉེན་པོ་ཡིན་ན་ཁོ་ལ་དམིགས་ནས་ཟག་པ་མི་རྒྱས་པས་ཁྱབ་པར་ཐལ། རྒྱས་རུང་མ་ཡིན་པས་ཁྱབ་པར་ཐལ། རྩ་བ་དགོངས་པ་རེད་བ། དེ་ཡིན་ན་བྱས་ན་གང་ཟག་བདག་མེད་རྟོགས་པའི་སྦྱོར་ལམ་དང་ཚོགས་ལམ་ཡོད་རེད་བ། འོ་འདུག་སེ་བྱས་ཀྱི་ཁྱོད་ལ་དམིགས་ནས་ཟག་པ་རྒྱས་རུང་མ་ཡིན་པར་ཐལ། ཁྱོད་ཟག་པའི་གཉེན་པོ་ཡིན་པའི་ཕྱིར། ད་ཟེར་དེ་གཏོང་ཡོང་དགོས་རེད། ད་འདི་ལ་ཡང་བྱས་ན་འགྲེལ་པ་ཁག་གི་ནང་ལོགས་ལ་ཡང་། ད་ཡིག་ཆ་ཁག་ཟེར་ན་མི་འདུག་ཡང་གཟིགས་སྟངས་མི་འདྲ་མང་པོ་ཡོང་གི་འདུག་གཞི་གྲོལ་ནི་ཟག་བཅས་ཟག་མེད་གང་རུང་ཡིན་པས་མ་ཁྱབ་ཟེར་དེ་འདྲ་ཡོང་གི་འདུག་ད་དོགས་གཅོད་ཅིག་ཅིག་བྱེད། ཡ། དེ་ཉིད་ཀྱི་ཕྱིར་ད་མཆིམས་མཛོད་དང་། ད་འདི་ནས་སློབ་དཔོན་གང་སྤེལ་དང་གཞུང་ནང་ལ་བྱེད་དུས་ག་ལ། གཞི་གྲོལ་ནི་ཟག་བཅས་ཟག་མེད་གང་རུང་ཡིན་པས་ཁྱབ་ཀྱི་རེད། སྲིད་པ་ཅན་ལས་ཡིན་དགོས་དོ། ད་འདི་སློབ་དཔོན་གང་སྤེལ་ཡང་ཐལ་བ་དེ་ཉིད་ཀྱི་ཕྱིར། སློབ་དཔོན་གང་སྤེལ་གྱིས་ཀྱང་ཟག་པ་དང་བཅས་པ་ན་ཟག་པ་མེད་པའི་ཆོས་ནི་རྣམ་པ་གཉིས་ཁོ་ན་སྟེ་གསུངས་འདུག་བྱས་ན་རྣམ་པར་བརྟགས་པའི་གཞན་མེད་པའི་ཕྱིར་རོ། བྱས་ན་ད་གིན་ལ་ནང་བཞིན་བྱས་ནས་ཕུང་པོ་གཞན་མེད་དོ། བྱས་ན་ཕུང་པོ་གསུམ་པ་ཡོད་མ་རེད། ཟག་བཅས་ཟག་མེད་གང་རུང་ཡིན་པས་ཁྱབ་ཀྱི་རེད། ད་སྲིད་པ་ཡོང་གི་འདུག་ཅི་སྟེ། ཅི་སྟེ་འདུས་བྱས་འདུས་མ་བྱས་ད་དོགས་གཅོད་བྱེད་འོང་རེད། ད་ཕན་ཚུན་སྤངས་བསྡད་པའི་དངོས་འགལ་ཡིན་པ་ཙམ་ལ་སྐད་ཆ་དགོས་ཀྱི་ཡོད་ཁྱབ་པ་བཞག་གི་མ་རེད་བ། དེ་ཙམ་ལ་བཞག་གི་མ་རེད། དེ་ཙམ་ལ་བཞག་པ་ཡིན་ན་རྩོད་པ་རྩོད་དགོས་རེད་བ་ན། གཞི་གྲོལ་ལ། འདུས་བྱས་འདུས་མ་བྱས་གང་རུང་ཡིན་པས་ཁྱབ་ཀྱི་རེད་བ། ཐོབ་བྱ་ཐོབ་མེད་གང་རུང་ཡིན་པས་ཁྱབ་ཀྱི་རེད་བ། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཡང་ཡོད་རེད་བ་ཟེར་ད་དེ་རེད། ཅི་སྟེ་འདུས་བྱས་འདུས་མ་བྱས་དང་། ཐོབ་བྱ་ཐོབ་མེད་དང་། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ལ་སོགས་པ་ཡོད་པ་མ་ཡིན་ནམ། ཅི་ཡི་ཕྱིར་འདི་གཉིས་ཁོ་ན་བསྟན་ཞེ་ན་ཟེར་ན། ད་གིན་ང་ཚོ་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས་ཟེར་ཡ་གི། མཛོད་ཀྱི་བརྗོད་བྱ་བཞག་པ་ནི་ཆོས་བཞག་རེད་བ། དེ་ལྟ་བུའི་གི་ཆོས་རྣམས་ཟེར་ཡ་གི་ཆོས་དེ་ལ་ཡང་ཟག་བཅས་ཟག་པ་མེད་ཆོས་རྣམས་ཟག་བཅས་ཟག་པ་གཉིས་བཞག་དགོས་རྒྱུ་མཚན་ག་རེ་རེད། ཕན་ཚུན་སྤངས་ནས་དངོས་འགལ་ཙམ་ལ་བྱེད་མཁན་འདུས་བྱས་འདུས་མ་བྱས་ཡང་ཡོད་རེད། ཐོབ་བྱ་ཐོབ་མེད་ལ་སོགས་པ་ཡོད་རེད། དེ་ཡིན་ན་ཡང་ད་ནང་འདི། ཟག་བཅས་ཟག་མེད་བཞག་དགོས་རྒྱུ་མཚན་ག་རེ་རེད། དེ་ཚོ་བཞག་ན་འགྲིག་གི་རེད་བ། ད་དོགས་གཅོད་བྱེད་འོང་། ག་རེ་བྱས་ནས་ཟག་བཅས་ཟག་མེད་བཞག་དགོས་རེད་ལབ་ན། ད་འདི་ལས་གཅིག་ཏུ་སྤང་བྱ་དང་བླང་བྱ་ཡིན་པའི་ཕྱིར་རམ་ཞེ་ན། ཟག་བཅས་ཡིན་ན་སྤང་བྱ་ཡིན་པས་ཁྱབ་པ། ཟག་མེད་ཡིན་ན་བླང་བྱ་ཡིན་པས་ཁྱབ་པ། མཐའ་གཅིག་ཏུ་ངེས་པ། འོ་དེ་ལ་རྣམ་པ་གཅིག་ཏུ་ཟེར་གི་རེད་བ། རྣམ་པ་གཅིག་ཏུ་ཟག་བཅས་ཡིན་ན་ག་རེ་ཡིན་པས་ཁྱབ་རེད། སྤང་བྱ་ཡིན་པས་ཁྱབ་པ། ཟག་མེད་ཡིན་ན་བླང་བྱ་ཡིན་པས་ཁྱབ་པ་ངེས་བསྡད་ཡོད་རེད། ཕན་ཚུན་སྤངས་བསྡད་པའི་དངོས་འགལ་ཙམ་ལ་མ་ཟད་པའི་གི། ཟག་བཅས་ཡིན་ན་སྤང་བྱ་ཡིན་པས་ཁྱབ་ཀྱི་རེད། ཟག་མེད་ཡིན་ན་བླང་བྱ་ཡིན་པས་ཁྱབ་ཀྱི་རེད། འོ་དུ། ཁྱོད་འདུས་བྱས་འདུས་མ་བྱས་ལ་ཁྱབ་པ་གང་ཡང་ཡོད་མ་རེད། འདུས་བྱས་ཡིན་ན་སྤང་བྱ་ཡིན་པས་ཁྱབ་ཀྱི་མ་རེད། འདུས་མ་བྱས་ཡིན་ན་ཨ་ནི་ག་རེ་ད་འདུས་མ་བྱས་ལ་བླང་བྱ་ཡིན་པས་ད་འདུས་བྱས་མ་བྱས་བླང་བྱ་ཡིན་པས་ཁྱབ་གང་ཡང་ཡོད་མ་རེད། བླང་བྱ་ཟེར་དགོས་རེད་ད། རེད་ད་འདུས་བྱས་ཡིན་ན་སྤང་བྱ་ཡིན་པས་ཁྱབ་ཀྱི་མ་རེད་བ། ཁྱབ་པ་གང་ཡང་ངེས་ཐུབ་ཀྱི་མི་འདུག་བ། སྤང་བླང་གི་རྣམ་གཞག་འབྱེད་ཐུབ་ཀྱི་ཡོད་མ་རེད། ཅེས་དང་ཡང་ན་འདི་གིས་གཞན་རྣམས་ཀྱང་ཚིམ་པར་བྱེད་པའི་ཕྱིར་འགལ་བ་མེད་དོ། འོ་འདུག་སེ་ལན་རྒྱག་གི་འདུག་སྤྱིར་ཟག་བཅས་ཟག་མེད་བཞག་དགོས་ཡག་གི་རྒྱུ་བྱ་དེ་ཟག་བཅས་ཟག་མེད་བཞག་དགོས་ཡག་གི་རྒྱུ་མཚན་དེ། ཡང་ད་མདོར་བསྟན་པ་དེ་བྱེད། ད་གཉིས་པ་རྒྱས་པར་བཤད་པ་ལ་ག་ཚད་ཡོང་གི་འདུག་རྒྱས་པར་བཤད་པ་ལ་གསུམ་ཡོང་གི་འདུག་ས་བཅད་གསུམ་ག་རེ་རེད། ཟག་བཅས་ཟག་མེད་རྒྱས་པར་བཤད་པ་དང་། འདུས་བྱས་འདུས་མ་བྱས་རྒྱས་པར་བཤད་པ་དང་། ཨ་ནི་ག་རེ་ཨ་ལས་འདུས་མ་བྱས་རྒྱས་པར་བཤད་པ་དང་འདུས་བྱས་རྒྱས་པར་བཤད་པ་བྱས་ན་གསུམ། རེད་སོང་། ཡ་ས་བཅད་གསུམ་ག་རེ་ཆགས་སོང་། ཟག་བཅས་ཟག་མེད་རྒྱས་པར་བཤད་པ། འདུས་མ་བྱས་རྒྱས་པར་བཤད་པ། འདུས་བྱས་རྒྱས་པར་བཤད་པ་ཟེར་ནས་ས་བཅད་གསུམ་བྱས། ད་ས་བཅད་གསུམ་གྱི་ནང་དང་པོ་ག་རེ་རེད། ཟག་བཅས་ཟག་མེད་རྒྱས་པར་བཤད་པ་དེ་ལ་རྩ་བ་བྱས་ན་ག་ཚོད་འདུག་ཚིག་རྐང་གསུམ་ཡིན་ས་རེད། རེད་པས། ལམ་མ་གཏོགས་པའི་འདུས་བྱས་རྣམས་ཟག་བཅས། གང་ཞིག་འདི་དག་ལ་ཟག་རྣམས་ཀུན་ཏུ་རྒྱས་པར་འགྱུར། རེད་པས། ཟག་མེད་ལམ་གྱི་བདེན་པ་དང་། དེ་དོན་གོ་དང་ཚིག་རྐང་གསུམ་བཙལ་གི་མི་འདུག་ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་རྣམས་གསུམ་ཡང་སྟེ། རེད་པ། དེ་བར་དུ་རེད་འདུག་པ། དེ་བར་དུ་ག་ཚད་ཡོང་གི་འདུག་ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་ཡོང་གི་འདུག་འདི་འདུག་ད་ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་གཅིག་ཡ། ད་དེ་མ་ཡོང་གི་ད། ད་གསུམ་པ་རྒྱས་པར་བཤད་པ་གསུམ་ནི་དང་པོ་ཟག་བཅས་ཟག་མེད་རྒྱས་པར་བཤད་པ་ནི། ད་དང་པོ་འདི་ནས་ང་ཚིག་རྐང་གསུམ་གྱི་ཚིག་འགྲེལ་ཡོང་གི་འདུག་ཟག་མེད་ཀྱི་ལམ་མ་གཏོགས་པའི་འདུས་བྱས་རྣམས་ཟག་བཅས། རྒྱུ་མཚན་ག་རེ་རེད་ཟེར་ན། ཟག་པ་མཚུངས་ག་ཟེར་ཀུན་ནས་རྒྱས་པར་འགྱུར་ཡོད་ས་འདུག་ཟག་རྣམས་ཀུན་ཏུ་རྒྱས་པར་འགྱུར་རྒྱུ་མཚན་བཀོད་པ་རེད་པ། ད་ལམ་གྱི་བདེན་པ་མ་རྟོགས་པས། ལམ་མ་རྟོགས་པའི་འདུ་བྱེད་རྣམས་ཟེར་དུས་ལམ་བདེན་མ་རྟོགས་པའི་འདུ་བྱེད་ཟེར་གྱི་རེད། ལམ་ཙམ་ལ་ཁྱབ་པ་གང་ཡང་ཡོད་མ་རེད། ལམ་གྱི་བདེན་པ་མ་རྟོགས་པའི་འདུ་བྱེད་ནི། ཀུན་འབྱུང་དང་སྡུག་བསྔལ་གྱི་བདེན་པ་སྟེ་ཟེར་བ་ལ་དེ། ལམ་བདེན་མ་ཡིན་པའི་གི་འདུ་བྱེད་ཡིན་ན། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་ཡིན་པས་ཁྱབ་རེད། ཀུན་འབྱུང་བདེན་པ་སྡུག་བསྔལ་བདེན་པ་གཉིས་དོན་གཅིག་རེད་བ། བྱས་ཙང་དེ་ཡིན་སོང་ཀུན་འབྱུང་བདེན་པ་སྡུག་བསྔལ་བདེན་པ་ཡིན་པས་ཁྱབ་པ་སྟེ། དེ་རྣམས་ནི་ཟག་པ་དང་བཅས་པ་ཡིན་ཏེ། རྒྱུ་མཚན་གང་གི་ཕྱིར་ན་ཅེས་པ་ལ་གང་ཕྱིར་ཟེར། དེ་དག་ལ་ཟེར། ལམ་མ་རྟོགས་པའི་གི་འདུ་བྱེད། ཀུན་འབྱུང་བདེན་པ་དང་ལམ་གྱི་བདེན་པ་དེ་དག་ལ། ཟག་པ་རྣམས་ཟེར་དུས་ཟག་པ་འདོད། ད་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་བཞག་དགོས་རེད་བ། ཟག་པ་དེ་ཉོན་མོངས་པ་ལ་སྦྱར་ནས་བྱས་ཙང་ཁོང་ཚོ་ལ་དམིགས་ནས་ཨ་ནི་ཟག་པ། དམིགས་པ་དང་མཚུངས་ལྡན་གྱི་དུས་ཀུན་ཏུ་རྒྱས་པར་འགྱུར་བ་དེའི་ཕྱིར། ཟག་ན་ཀུན་ཏུ་རྒྱས་པར་འགྱུར། རེད་སོང་། འདིར་ཟག་པ་ནི་ད་སིལ་བུ་དོར་བ་འདིར་ཟག་པ་ག་རེ་བྱ་དགོས་ཤག་རྩ་བ་དང་ཉེ་བའི་ཉོན་མོངས་པ་ཡིན་ལ་ཟེར་ན་དེ། ཟག་པ་དེ་ཞོག་ཟེར་ན་ག་རེ་བྱ་སོང་། རྩ་ཉོན་དྲུག་དང་ཉེ་ཉོན་16ཡོད་རེད། མཛོད་བྱས་པ་ཡིན་ན་ཉེ་ཉོན་16མ་གཏོགས་བྱ་གི་མ་རེད། གྲུབ་མཐའ་གོང་མ་བྱས་ནས་མངོན་པ་ཀུན་བཏུས་བྱས་ན་ཉེ་ཉོན་20ཡོད་རེད་བ། འདུག་ཉེ་ཉོན་16ག་ད་ང་ཚོ་འོག་ལ་གནས་ལྔ་པ་ནས་ཡོང་གི་རེད། ཀུན་དཀྲིས་བཅུ་དང་དྲི་མ་དྲུག་ཡ་བརྒྱབ་པ་ཡིན་ན་ཉེ་བའི་ཉོན་མོངས་པ་16ཡོད་རེད། ད་དེའི་སྒང་ལ་ཡང་། ལུང་ཕྲན་ཚེགས་ལས་གསུངས་པའི་མི་དགེ་བ་ལ་སོགས་པའི་24ཡོད་རེད། འོ་དེ་ཡང་བརྒྱབ་པ་ཡིན་ན་ཆོས་བསྡོམས་པའི་40ཐམ་པ་ཡོད་དྲན་སོང་། མཛོད་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཉེ་བའི་ཉོན་མོངས་པ་40ཐམ་པ་བཞག་ཡོད་རེད་ད། གནས་ལྔ་པའི་ཁ་ཐོག་ལ། བྱས་ན་ཟག་པ་དམིགས་པ་དང་མཚུངས་ལྡན་གང་རུང་གི་ནི་རྒྱས་པ་ཟེར་ཡ་གི་ཟག་པ་ག་རེ་ལ་སྦྱར་སོང་། དེ་ཚོ་ཡག་པོ་མགོ་ཚོས་དགོས་རེད། ཟག་པ་དེ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ལ་བཞག་དགོས་འདུག་ད་འོ་ན། རྒྱས་ཚུལ་ག་རེ་རེད་ཟེར་ན་སིལ་བུ་ཡོང་གི་འདུག་རྒྱས་པ་ནི། ཡིག་ཆུང་ཀློག་ཤོག་དངོས་པོ་གང་ཞིག་སྲིད་པ་དང་ལྟ་བའི་གི་བདག་གིར་བྱེད་པ། རྒྱས་པ་ཟེར་ཡ་ནི་བདག་གིར་བྱེད་པ། དུས་རྒྱུན་ང་ཚོས་དེ་འདྲ་བཞག་གི་ཡོད་བ། སྲིད་པའི་བདག་གིར་བྱེད་པ་ཟེར་གི་ཡོད་བ། འདོད་པའི་སྲིད་པའི་བདག་གིར་བྱེད་པ། འདོད་པའི་སས་བསྡུས་ཟེར་གི་ཡོད་བ། གཟུགས་ད་ཁམས་གོང་མའི་སྲིད་པའི་བདག་གིར་བྱེད་པ་དེ་ལ་ཁམས་གོང་མའི་གི་སས་བསྡུས་ལབ་གི་ཡོད་བ། བྱས་ཙང་། དངོས་པོ་གང་ཞིག་ལ་ཡང་སྲིད་པ་དང་ལྟ་བའི་གི་བདག་གིར་བྱེད་པ་དེ་ལ་འདོད་ཆགས་སོགས་ཉོན་མོངས་རྣམས། གནས་མཐུད་པས་རྒྱུན་ཆགས་སུ་འབྱུང་བའང་ཟེར་ན་ཁོ་པ་རྒྱུན་ཆགས་ནས་ཕར་མཐུད་ཐུབ་མཁན་གཅིག་མཇུག་གཉིས་མཐུད་མར་མཐུད་ཐུབ་མཁན་མར་བཟོ་མཁན་ཅིག་ལ་ག་རེ་ཟེར་སོང་། རྒྱས་པ་ཟེར་བ་འདི་ལབ་པ་རེད། གནས་མཐུད་པའི་རྒྱུན་ཆགས་སུ་འབྱུང་བའམ། ཟག་པ་རྣམས་རྐྱེན་དེ་དག་ལས་འཕྲོས་ཅིང་ཐོན་པའི་ཕྱིར་རོ། འཕྲོས་པ་ཟེར་ན་ང་ཚོ་འཕྲོད་བསྟེན་ཟེར་གི་ཡོད་བ། ཁ་ལག་ནི་འཕྲོད་པ་ཡིན་ན་སོ་སོའི་གཟུགས་ཕུང་དེ་ལྟོ་རྒྱས་ཡོང་གི་རེད་བ། མ་འཕྲོད་ན་སོ་སོའི་གཟུགས་ཕུང་གནོད་ཡོང་གི་རེད་བ། བྱས་ཙང་ཁོ་ལ་དམིགས་ནས་ཟག་པ་གཅིག་ཡོང་དུས། དེ་དམིགས་བྱེད་ཀྱི་ཟག་པ་དེ་དམིགས་བྱ་གི་ཡུལ་དེ་ལ་ཡ་འཕྲོད་པོ་བྱུང་སོང་ན་ཁོ་ཡ་གནས་ཐུབ་ཀ་རེད། རྒྱུན་མར་མཐུད་ཐུབ་ཀ་རེད། འོ་ཅེས་དང་དུ་ལབ་དགོས་ཏེ། ཟག་པ་རྣམས་དེ་དག་ལ་ཡང་འཕྲོས་ཀྱིས་ཐོན་པའི་ཕྱིར་རོ། དེ་དག་ཀྱང་ཟག་པ་ལ་འཕྲོས་ཀྱིས་ཐོན་པའི་ཕྱིར་ཡིན་ནོ། ཡུལ་ཁོ་རང་ཡང་ཁོ་ལ་དམིགས་པའི་དམིགས་བྱེད་ཀྱི་ཟག་པ་དེ་ལ་ཡང་འཕྲོད་པོ་ཡོང་བ་བྱེད། དམིགས་བྱེད་ཀྱི་ཟག་པ་ཁོ་རང་ཡང་དམིགས་བྱ་དེ་ལ་ཡང་འཕྲོད་པོ་ཡོང་སོང་ན་ཁོ་ཡང་རྒྱས་ཡོང་གི་རེད། འོ་ད་དུ་རྒྱུན་པ་གནས་ཐུབ་ཀྱི་རེད་བ། མ་གི་འོག་གི་མཛོད་གནས་པ་ལྔ་པ་ཁ་ཐོག་ནས་རྒྱས་པ་ནི་རྒྱུན་འཕེལ་བ་ཡིན་ན་ལབ་ཡོད་ཅེས། རྒྱས་པ་ཟེར་ཡ་དེ་རྒྱུན་ཡང་འཕེལ་ཡ་དེ་ལ་ག་རེ་ཟེར། རྒྱས་པ། ད་ལྟ་གི་ཅི་བ་རེད་དོ། དམིགས་བྱ་གི་ཡུལ་དེ་ལ་དམིགས་ནས་དམིགས་བྱེད་ཀྱི་ཟག་པ་དེ་ཁོ་ལ་འཕྲོད་པོ་བྱུང་སོང་ན་ཁོ་མར་རྒྱུན་གནས་ཐུབ་ཀ་རེད། རྒྱུན་མཐུད་བྱས་ནས་རྒྱུན་ཆགས་སུ་ལེན་གི་འདུག་འདི་གནས་མཐུད་པས་རྒྱུན་ཆགས་སུ་འབྱུང་བའང་ལབ་གི་འདུག་འདུག་ཡང་ད་མཛོད་ལུགས་བྱས་པ་ཡིན་ན་བྱས་ན་ཟག་བཅས་ཟེར་དུས་སྒང་ལ་ཡང་ག་རེ་ལབ་སོང་། ཟག་པ་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་རྒྱས་པར་འགྱུར་བ་ལབ་གི་རེད་ད། རྒྱས་པར་འགྱུར་བ་ཟེར་ན་ཡང་མི་འདུག་རྒྱས་རུང་ཟེར་ན་ཡང་མི་འདུག་འོ་དེ་ལ་ཡང་ཟག་བཅས། དེ་རྒྱས་པར་མི་འགྱུར་བའི་ཆོས་དེ་ལ་ཡང་ག་རེ་ཟེར་བ། ཟག་མེད། ད་ཚིག་འོག་ཡོང་གི་འདུག་འོ་ལ་ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་རྣམ་གསུམ་ཡང་སྟེ་ཟེར་ག་རེད། ཟག་མེད་དེ་ལ་ལམ་བདེན་བྱེད། འདུས་མ་བྱས་གསུམ་བྱེད། འོ་འདི་བཞི་གྲངས་ངེས་པ་རེད། འོ་ད་འདུག་ཨ་ལས་དང་པོ་འདིའི་ཁ་ཐོག་ལ། ད་ཀུན་བཏུས་མ་གྱི་འགྲོ་བྱ་ཞུ། ད་ཀུན་བཏུས་ནང་ལ་ཡང་མངོན་པ་འོག་མ་མཛོད་ལུགས་ད་འབྲི་ཚར་བ་བྱེད། མངོན་པ་འོག་མ་མཛོད་ལུགས་ཀྱི་ད་འདི་ཡང་ག་རེ་ངེས་དགོས་རེད་ཟེར་ན་བྱས་ན་གཞུང་ཚད་མ་འདྲ་ངེས་པ་བྱས་ན། མངོན་པ་འོག་མ་མཛོད་ལུགས་ལ་ཡང་ ཟག་བཅས་ཟག་མེད་ག་འདྲ་ཅིག་ལ་བཞག་རེད་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་ནས་ལམ་མ་ཐོབ་པའི་འདུ་བྱེད་ནི་ཟག་བཅས། གང་གི་ཕྱིར་རྒྱུ་མཚན་ག་རེ་ཟེར་དུས་ཟག་ན་ཀུན་ཏུ་བརྗེད་པར་འགྱུར་རྟགས་བཀོད་ཨ་སོང་། ཡང་མིན་ན་མར་རྟགས་སྦྱོར་ཅིག་བཀོད་པ་ཡིན་ན་ལམ་མ་ཐོབ་པའི་འདུ་བྱེད་རྣམས་ཆོས་ཅན་ཟེར་བ་རེད། ཨ་ནི་ཟག་བཅས་ཡིན་ཏེ་ཟེར་བ་འདུག་ཟག་བཅས་ཡིན་ཏེ། ད་རྒྱུ་མཚན་བཀོད་པ་འདི་ག་རེ་གང་ཞིག་དེ་དག་ག་ཟེར་ལམ་མ་ཐོབ་པའི་འདུ་བྱེད་དེ་དག་ཆོས་ཅན་ཡིན་ཟེར་མཁན་རེད་འདུག་རྩ་བ་ག་ལ་སྦྱར་ན་ཟག་བཅས་ཡིན་ཏེ། རྒྱུ་མཚན་གང་གི་ཕྱིར་ན་ནི་ག་རེ་ཟེར་ཟག་ན་ཀུན་ཏུ་བརྗེད་པར་འགྱུར་ཡོད་ཟེར་འདུག་ཟག་པ་མེད་པ་མཚུངས་ལྡན་གང་རུང་གིས་ནི་བརྗེད་པར་འགྱུར་ཡོད། ད་བརྗེད་ཚུལ་ག་རེ་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་ནས་རྒྱུན་ཡང་འཕེལ་བར་བྱེད་པ་ཟེར་ནས་མི་འདུག་གནས་ཐུབ་པའི་རྒྱུན་ཆགས་སུ་འབྱུང་བ། འོ་ན་འདུག་སེ་བྱས་ནས་ཡང་མིན་ན་ཁོ་ལ་དམིགས་པའི་ཟག་པ་དེ་དམིགས་བྱ་གི་ཡུལ་དེ་ལ་ཡང་འཕྲོད་པ་དང་དེ་དང་མཐུན་པར་བྱུང་བ། ཡུལ་ལ་ཆགས་པ་བྱས་ཡུལ་གྱི་ཆ་ནས་བྱས་པ་ཡིན་ན་ཡུལ་དེ་ཁོ་ལ་དམིགས་པའི་ཟག་པ་དེ་ཡང་འཕྲོད་པོ་བྱུང་ནས་ཁོ་ཡང་རྒྱུན་འཕེལ་ངེས་འཕེལ་རུང་ངེས་ཅན་ལ་འཕེལ་ཐུབ་ངེས་ཅན་ལ་ནི་ཟག་བཅས་ཟེར་ག་རེད། ད་ང་ཚོ་དཔེར་ན་འགོག་ལམ་གཉིས་ལ་དམིགས་པའི་གི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ལ་དམིགས་པའི་ཟག་པ་ཡོད་རེད། ག་ཟེར་ན་ང་ཚོ་དེ་ཡོད་རེད་བ། ཟག་མེད་ཡུལ་ཅན་16་ཡོད་རེད། འགོག་བདེན་དང་ལམ་བདེན་ལ་དམིགས་པའི་གི་ལོག་ལྟ་ཡོད་རེད། ཐེ་ཚོམ་ཡོད་རེད། མ་རིག་པ་ཡོད་རེད། འོ་དེ་ག་རེ་ཟེར་དགོས་རེད། ཡོད་པ་ཡིན་སོང་ཙང་བྱས་ན་འགོག་ལམ་གཉིས་ལ་དམིགས་པའི་གི་བཞི་གསུམ་12་ཐམ་པ་ཡོད་རེད། འདོད་པ་ནང་ལ་ཡང་འགོག་ལམ་གཉིས་ལ་དམིགས་པའི་གསུམ་གསུམ་བྱས་ན་ག་ཚོད་རེད། གཉིས་གཉིས་བྱས་ན་ག་རེ་ཟེར། ལོག་ལྟ་དང་ཐེ་ཚོམ་མ་རིག་པ་དྲུག་རེད་བ། ཁམས་གོང་མ་ལ་ཡང་དྲུག་རེད་བ། དྲུག་གཉིས་ག་ཚོད། དྲུག་གཉིས་12་རེད་སོང་། འདུག་སེ་བྱས་ན། འགོག་ལམ་གཉིས་ལ་དམིགས་པའི་ལོག་ལྟ་ཡོད་རེད། ཐེ་ཚོམ་ཡོད་རེད། དངོས་སུ་མེད་མཁན། དེ་དག་མཚུངས་པར་ལྡན་པའི་མ་རིག་པ་ཡོད་རེད། ཡིན་ནའི་ཁོ་ལ་དམིགས་ནས་བརྗེད་ཀྱི་མ་རེད། བརྗེད་ཀྱི་ཡང་མ་རེད། བརྗེད་རུང་བ་ལ་ཡང་མ་རེད། བརྗེད་པར་འགྱུར་བ་ཡང་མ་རེད། བརྗེད་པར་འགྱུར་བ་མ་ཡིན་ཏེ་ཁོ་དེ་ལ་འཕྲོད་པོ་བྱུང་ཡོད་མ་རེད། རེད་བ། འགོག་བདེན་ལ་དམིགས་པའི་ལོག་ལྟ་དང་ཐེ་ཚོམ་དང་མ་རིག་པ་དེ་ཚོ་འགོག་བདེན་དམིགས་བྱ་འགོག་བདེན་དེ་ན་འཕྲོད་པོ་མ་རེད། ཁོ་གཉིས་མཐུན་གྱི་ཡོད་མ་རེད། མི་མཐུན་ཏེ། འགོག་ལམ་གཉིས་དེ་ཟག་པའི་གཉེན་པོ་རོ། ཁོས་མི་མཐུན་ཕྱོགས་རོ་ཞེ་ན་འོ་དེ། ཁོ་ལ་དམིགས་པའི་འདོད་ཆགས། ཁོ་ལ་དམིགས་འདོད་ཆགས་མ་རེད། ཁོ་ལ་དམིགས་པའི་གི་ལོག་ལྟ་དང་ཐེ་ཚོམ་དང་མ་རིག་པ་དེ་ཚོ་འགོག་ལམ་གཉིས་ལ་མ་འཕྲོད་དེ། འགོག་ལམ་གཉིས་དེ་ཡི་གཉེན་པོ་ཡིན་པས་དེ་གི་མི་མཐུན་ཕྱོགས་ཡིན་པས། ཅེས་དེ་ཡིན་སོང་ཙང་ཁོ་ལ་དམིགས་ནས་བརྗེད་པར་འགྱུར་བ་མ་རེད། བརྗེད་རུང་མ་རེད། རེད་སོང་། འོ་ད་བསམ་དང་བསམ་དེ་འདྲ་རེད། ད་མངོན་པ་གོང་མ་ཀུན་བཏུས་ཀྱི་ཟག་བཅས་ཟག་མེད་ག་འདྲ་ལབ་ཀྱི་རེད་ཟེར་ནས། བྱས་ཙང་མངོན་པ་ཀུན་བཏུས་ནང་ལོགས་ལ་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ནང་ལོགས་ལ་ཡང་ཟག་པ་དགུ་དྲུག་པོ་དང་འབྲེལ་བ་ཅིག་ལ་ཡང་། ད་དགུ་དྲུག་པོ་གང་ཡང་རུང་བ་དང་འབྲེལ་བ་ཅིག་ལ་ཡང་ཟག་བཅས་དང་དེ་དང་མི་འབྲེལ་བའི་ཆོས་ཅིག་ལ་ག་རེ་ཟེར། ཟག་མེད་ལབ་ཀྱི་འདུག་བ་འདི། ཀུན་བཏུས་ལས་ཟག་པའི་དགུ་དྲུག་དང་འབྲེལ་བའི་ཟག་བཅས་སུ་གསུངས་པས། ད་ཟག་པའི་དགུ་དྲུག་ཏུ་ཞོག་ཟེར་ན་དང་པོ་ཟག་པའི་བདག་ཉིད། གཅིག་དེར་ད་གྲངས་ཀ་རྒྱག་ཟག་པ་དེ་ཡི་བདག་ཉིད། ཟག་པའི་བདག་ཉིད་ཟེར་ནས་ཟག་པ་ཁོ་རང་ལབ་དགོས། ཟག་པའི་བདག་ཉིད་ག་རེ་བཞག་ཟེར་ན་མ་བཞག་ཚད་གཞི་དང་བཅས་པ་མ་ཡོང་གི་འདུག་ཟག་པའི་བདག་ཉིད་ཟེར་གཅིག་ཡོད་རེད། ཟག་པའི་བདག་ཉིད་ག་རེ་བཞག་ཟེར་ན། ད་གིན་ལབ་པ་ནི་རྩ་ཉོན་དྲུག་དང་། ད་ཉེ་ཉོན་20་ལབ་ན་འགྲིག་རེད། མངོན་པ་ཀུན་བཏུས་ཀྱི་ཉེ་ཉོན་20་ཡོད་རེད་བ། དེ་ཟག་པའི་ངོ་བོ་དང་ཟེར་ན་ཟག་པའི་བདག་ཉིད་ཟེར་རེད། ཟག་པའི་ངོ་བོ་ལ་བཞག་དགོས་རེད། ཟག་པའི་བདག་ཉིད་དེ་ཞོག་ཟེར་ན། རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་ཆོས་ཅན། ཟག་པའི་བདག་ཉིད་ཡིན་ཏེ་ཟག་པའི་ངོ་བོ་ཡིན་པའི་ཕྱིར། དེ་ཡི་ཆ་ནས་ཡང་ག་རེ་ཟག་བཅས་རེད། འགྲོ་སྟངས་གཅིག་རེད་ཨ་སོང་། གཉིས་པ་ག་རེ་རེད། ཟག་པ་དང་འབྲེལ་བ། ཟག་པ་དང་འབྲེལ་བ་ཟེར་དུས་སྒང་ལ་ཡང་ཟག་པ་ཉོན་མོངས་པ་ད་གིན་རྩ་ཉོན་དྲུག་དང་ཉེ་ཉོན་20་ལ་བཞག་ཚར་བ། དེ་དང་ལྷན་ཅིག་ཏུ་འབྱུང་བའི་སེམས་སེམས་བྱུང་གང་ཡིན་པ་དང་། དེ་དག་གི་བདག་རྐྱེན། བདག་རྐྱེན་མིག་ལ་སོགས་པའི་དབང་པོ་ལྔ། ད་ང་ཚོ་དབང་པོ་དྲུག་ཡོད་རེད་བ། བདག་རྐྱེན་དབང་པོ་དྲུག་ཡོད་རེད་བ། ཟག་པ་ཉོན་མོངས་པ་ལ་མཚུངས་ལྡན་གྱི་སེམས་སེམས་བྱུང་རིགས་ཐམས་ཅད་དང་། ད་ག་ནང་བཞིན་གྱི་ཟག་པའི་གི་བདག་ད་ནི་ང་ཚོ་དབང་ཤེས་ངོ་བོར་གྱུར་པའི་ཉོན་མོངས་པ་བཞག་ཡ་ཡོད་བཞག་གི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་དེ་དག་གི་བདག་རྐྱེན་ལ་སོགས་པ་དེ་ཚོ་ཡང་དེ་དང་མཚུངས་པར་ལྡན་པ། དེ་དང་མཚུངས་པར་ལྡན་པ་དང་། རྟེན་ཡིན་པ་དང་ཟེར་ན། ཟག་པ་དང་འབྲེལ་བ་ཟེར་དུས་སྒང་ལ་ཡང་ཟག་པ་དང་མཚུངས་པར་ལྡན་པ་དང་ཟག་པའི་གི་རྟེན་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་པའི་ཆ་ནས་ཨ་ནི་ཟག་པ་དང་འབྲེལ་བ་ཟེར། དེ་གཅིག་རེད་སོང་། འདུག་བྱས་ནས་ཟག་པ་དང་མཚུངས་པར་ལྡན་པའི་གི་སེམས་དང་ཚོར་བ་ལ་སོགས་པ་དེ་ཟག་པ་མ་རེད་དེ། ཡིན་ན་ཡང་ཟག་པ་དང་འབྲེལ་བ་ཡིན་སོང་ཙང་ཁོ་ཟག་བཅས་རེད། ཨ་ཁུ་ཟེར། ད་ག་ནང་བཞིན་ཟག་པའི་གི་ཐུན་མོང་མ་ཡིན་པའི་བདག་རྐྱེན། འོ་དེ་ཚོ་ཡང་ཟག་པའི་གི་རྟེན་ཡིན་པའི་ཆ་ནས་ཟག་པ་དང་འབྲེལ་བ་ལབ་ཀྱི་རེད། གོ་རྒྱུ་དེ་རེད་ད། གཉིས་བྱས། ཟག་པས་བཅིངས་པ་ཟེར་ན། ཟག་པས་བཅིངས་པ་ཟེར་དུས་སྒང་ལ་ད་ག་རེ་བྱས་སོང་། ཁམས་གསུམ་གྱི་དགེ་བ་ཟག་བཅས་རྣམས། ཁམས་གསུམ་གྱི་དགེ་བ་ཟག་བཅས་དེ་རྣམས་སྲེད་པའི་གི་རྒྱུར་ཀུན་ནས་བཅིངས་པ་དང་། ད་ང་ཚོ་དེ་ལ་ཁམས་གསུམ་གྱི་དགེ་བ་བསགས་བྱེད་ཟེར་ནས་མིག་འཕེན་བྱེད་ཀྱི་ལས་ཡོད་རེད་བ། ཁམས་གོང་མ་འཕེན་བྱེད་ཀྱི་ལས་ཡོད་རེད་བ། ཁམས་གོང་མ་གཟུགས་གཟུགས་མེད་འཕེན་བྱེད་ཀྱི་མི་གཡོའི་ལས་དང་མིག་འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་དེ་ཚོ་ཟག་པས་ཀྱིས་བཅིངས་པ་རེད། ཟག་པས་ཉོན་མོངས་པ་གིས་བསྡམས་པ། བཅིངས་པ་ཟེར་དུས་བསྡམས་པའི་སྐད་ཆ་རེད་བ། ཉོན་མོངས་པ་གིས་བཅིངས་ནས་བསྡམས་ནས་ཁོ་ག་རེ་བེད་སྤྱོད་གཏང་གི་ཡོད་རེད། འཁོར་བ་ནི་འཁོར་ཡག་གི་ལས་ཀྱི་འདུག་སེ་བྱས་ནས་བཟོས་བཞག་གི་ཡོད་རེད། དེ། འོ་དེ་ཡིན་སོང་ཙང་ཟག་པས་བཅིངས་པ། ཟག་པ་དང་བྲལ་བ་ནི་ཟག་པའི་གནས་ངན་ལེན་དང་ལྡན་པ་དང་། ད་ཟག་པའི་གི་གནས་ངན་ལེན་དེ་ང་ཚོ་ལུས་ངག་གི་གནས་ངན་ལེན་ཡོད་རེད་བ། ལུས་ཀྱི་གནས་ངན་ལེན། ངག་གི་གནས་ངན་ལེན། སེམས་ཀྱི་གནས་ངན་ལེན་ཡོད་རེད་བ། འོ་མི་ཤེས་པ་དེ་ཚོ་བྲིས་ཏེ་ཟག་པའི་གི་ག་རེ་ཟག་པ་དང་རྗེས་སུ་འབྲེལ་བ། གནས་ངན་ལེན་དེ་རེད། ད་ཟག་པའི་རྗེས་སུ་མཐུན་པ། དེ་ཡི་གཉེན་པོ་མ་སོང་བ་གང་ཡིན་པ་དེ་ག་རེ་རེད། ད་ད་གིན་ལབ་ཡིན་པ། ཟག་པའི་གི་གཉེན་པོ་འགྲོ་མཁན་གང་ཡིན་ཟག་པ་དེ་གྲོལ་གི་མེད་རེད་བ། ཁོ་མི་མཐུན་ཕྱོགས་ཆགས་བསྡད་ཡོད་རེད་བ། ད་ཟག་པའི་གི་གཉེན་པོ་མ་ཡིན་མཁན་གི་ང་ཚོ་རྒྱུད་ཀྱིས་བསྡུས་པ་དང་རྒྱུད་ཀྱིས་མ་བསྡུས་པའི་གི་ཆ་ཚང་ག་རེ་རེད། དཔེར་ན་ཀ་བ་བུམ་པ་ལ་རེ་རེ་བ་ཁང་ཁྱིམ་ལ་སོགས་པ་དང་ད་ཡིད་མདོར་བསྡུས་ན་ང་ཚོས་ལབ་བྱ་འགྲིག་གི་རེད། གཟུགས་སོགས་དོན་ལྔ། འདོད་ཡོན་ལྔ་སྦྱོར་བ། འདོད་ཡོན་ལྔ་དེ་ག་རེ་རེད། ཟག་པའི་རྗེས་སུ་མཐུན་པ་རེད། ཟག་པའི་རྗེས་སུ་མཐུན་པ་ཡིན་ཏེ། ཁོ་ལ་དམིགས་ནས་ཟག་པ་དམིགས་ནས་གྲོལ་གི་ཡོད་རེད། གྲོལ་བ་རེད། གོང་ནས་གོང་དུ་འཕེལ་ཐུབ་ཀ་རེད། འདོད་ཡོན་ལྔ་ལ་དམིགས་ནས་ང་ཚོ་ཟག་པ་རྒྱས་ཀྱི་ཡོད་རེད་བ། དེ་ལབ་པར་བྱས་ན། ཟག་པའི་རྗེས་སུ་མཐུན་པ་ནི་དེ་ཡི་གཉེན་པོ་མ་ཡིན་པ། དེ་ལས་དེ་ལ་འཕྲོས་པའོ། ཡང་ན་གཟུགས་ལ་སོགས་པ་ནི་ཟག་པ། བྱས་ན་ཟག་པ་རྩ་བ་དང་ཉེ་བའི་ཉོན་མོངས་པ་ཡུལ་དུ་གྱུར་པས་བྱས་ན་དེ་དག་ལ་དམིགས་པའི་གཟུགས་སོགས་དོན་ལྔ་ལ་དམིགས་ནས་ཟག་པ་རྩ་ཉོན་དྲུག་དང་ཉེ་བའི་ཉོན་མོངས་ལ་སོགས་པ་དམིགས་ཡོང་དུས། དེ་དག་ལ་དམིགས་ནས་ཟག་པ་རྒྱས་པར་འགྱུར་བས། ནི་ཟག་པའི་དམིགས་པ་ཡིན་པ་དང་ཟེར་འདུག་ད་དྲུག་པ་དེ་རེད་པས། ཟག་པའི་རྒྱུ་ལས་བྱུང་བ། ད་ཟག་པའི་རྒྱུ་ལས་བྱུང་བ་ཟེར་དུས་དཔེར་ན་ང་ཚོ་དགྲ་བཅོམ་པ་གི་རྒྱུད་ཀྱི་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ཡོད་རེད་བ། དེ་ཚོ་དེ་ཟག་བཅས་ག་འདྲ་སེ་འགྲོ་དགོས་རེད་ཟེར་ན། ཟག་བཅས་ག་འདྲ་སེ་འགྲོ་དགོས་རེད་ཟེར་ན་བྱས་ན་ཁོ་ཚོ་ཟག་པའི་བག་ཆགས་ཀྱི་དབང་གིས་བྱུང་བ་རེད་དེ་ཨ་ཡོད། ལས་དང་ཉོན་མོངས་དབང་གིས་བྱུང་བའི་སྡུག་བསྔལ་བདེན་པ་ཆགས་བསྡད་ཡོད། ལས་དང་ཉོན་མོངས་དབང་གིས་བྱུང་བ་ཡིན་སོང་ཙང་རྒྱུ་ཟག་པའི་གི་རྒྱུ་ལས་བྱུང་བ་ཡིན་པ་ཡིན་སོང་ཙང་ག་རེ། ཟག་བཅས་རེད། འོ་དེ་ལབ་དགོས་རེད། ཟག་པའི་ཡང་མིན་ན་ཟག་པའི་གི་ས་བོན་ལས་བྱུང་བ། ཟག་པའི་རྒྱུ་ལས་བྱུང་བ་ནི་དེ་ཡི་འབྲས་བུ་ཡིན་པས། ཟག་བཅས་སུ་བཤད་པ་ན། དེ་དག་གི་ཚོགས་པ་ཡིན་ན་ཟག་བཅས་མི་སྲིད་པར་འགྱུར་ཏེ། དེ་ན་ཟག་པའི་དགུ་དྲུག་པོ་གང་ཡང་རུང་བ་དང་བཅས་པ་ཅིག་ལ་ཟག་བཅས་ལབ་ཀྱི་ཡོད་རེད་མ་གཏོགས་ཆ་ཚང་བཅས་དགོས་ཡ་ཅིག་དགོས་རེད་པས་ཟེར་ན། དེ་ཡོང་གི་མ་རེད་ཟེར་ན་དེ་ཚོགས་པ་ཅིག་ལ་ཡོང་བས་དེ་འདྲ་ཅིག་དགོས་ཀྱི་ཡོད་ན་ཨ་ནི་ཟག་བཅས་དེ་ག་རེ་ཟེར་ཁྱབ་པ་ཡོད་མ་རེད། ཚོགས་པ་ཡིན་ན་ཟག་བཅས་མི་སྲིད་པར་འགྱུར་ཏེ་ཟེར་འདུག་དེ་དག་གཅིག་ལ་འདུས་པ་མི་སྲིད་པའི་ཕྱིར་རོ། གཞི་དངོས་པོ་གཅིག་ལ་ཡ་ཟག་པ་དགུ་དྲུག་ག་ཡིན་མཁན་ཅིག་ཡོད་རེད་པས་བཅས་མཁན་ཅིག་ཡོད་རེད་པས་ཟེར་ན་འོ་དེ་ཡོད་མ་རེད། གང་ཡང་རུང་བ་དང་བཅས་པ་ཅིག་ལ་ལབ་ཀྱི་རེད། གཞི་དེ་དག་གཞི་གཅིག་ལ་ཡ་འདུས་པ་མི་སྲིད་པའི་ཕྱིར་རོ། ད་གཞི་གཅིག་ལ་འདུས་པ་སྲིད་ཀྱི་ནི་སྲིད་ཀྱི་མིན་དོགས་གཅོད་བྱེད་ཡ་ཡོད་རེད། དཔེར་ན་རྩ་ཉོན་ཁོ་རང་ལ་ཡ་རྩ་ཉོན་དྲུག་ཆོས་ཅན་བཙུགས་པ་ཡིན་ན། ཨ་ནི་ཁོ། ཨ་ནི་ག་ཟག་པའི་བདག་ཉིད་ཡིན་རེད་བ། ཟག་པ་དང་འབྲེལ་བ། ཟག་པས་བཅིངས་པ། ཟག་པའི་རྗེས་སུ་འབྲེལ་བ། ཟག་པའི་རྗེས་སུ་མཐུན་པ། ཟག་པའི་རྒྱུ་ལས་བྱུང་བ། དྲུག་ག་ཨ་ཡིན། ད་གཏོང་བར་ཏེ། ཡང་། དེ་དག་ག་ལ་སོང་། ག་རེ་ཟེར་དེ་དག་ཚོགས་པ་ཡིན་ན་ཟག་བཅས་སུ་མི་སྲིད་པ་ཟག་བཅས་མི་སྲིད་པར་འགྱུར་ཏེ། དེ་དག་གཅིག་ལ་འདུས་པ་མི་སྲིད་པའི་ཕྱིར་རོ་ལབ་རེད་བ། དེ་དག་གཅིག་ལ་འདུས་པ་མི་སྲིད་ན་འོ་ན་རྩ་བའི་ཉོན་མོངས་པ་དྲུག་ཏུ་ཆོས་ཅན། ཟག་པའི་དགུ་དྲུག་ག་མ་ཡིན་པར་ཐལ། ཟག་པའི་བདག་ཉིད་དེ་རེད་བ། ཟག་པ་དང་འབྲེལ་བ་ཡིན། ཟག་པས་བཅིངས་པ་ཡིན། ཟག་པའི་རྗེས་སུ་འབྲེལ་བ་ཡིན། ཟག་པའི་རྗེས་སུ་མཐུན་པ་ཡིན། ཟག་པའི་རྒྱུ་ལས་བྱུང་བ་ག་རེ་མ་ཡིན་ད། ཁོ་ག་རེ་ཚང་གི་མི་འདུག་དོགས་གཅོད་བྱེད་ཡ་འདུག་བ། དེ་དག་གཅིག་ལ་འདུས་པ་མི་སྲིད་པའི་ཕྱིར་རོ། རེ་རེ་ཡིན་ན། རྣམ་པ་དྲུག་ཏུ་བརྗོད་པ་དོན་མེད་པར་འབྱུང་བས་ན། དྲུག་པོ་གང་རུང་དྲུག་པོ་གང་ཡང་རུང་བ་དང་ཅི་རིགས་པར་འབྲེལ་བས་ཟག་བཅས་སུ་ཤེས་པར་བྱའོ་ཟེར་འདུག་འདི་ཅི་ཡང་། ད་འདི་མངོན་པ་ཀུན་བཏུས་ཀྱི་བཤད་སྟངས་ཀྱི། ད་འདི་སྤྱིར་བཏང་ང་ཚོ་འདི་ག་དུས་ལ་ཕར་འཁྲུལ་གཞུང་ཅིག་འགྲོ་བ་ཡིན་ན་ཡང་། ཡང་ང་ཚོ་ག་རེ་ལབ་ཡོད་རེད། དབུ་མ་པའི་ལུགས་བཤད་པ་ཡིན་ན། དབུ་མ་རང་ཐལ་འགྱུར་བའི་ལུགས་བཤད་ན་ང་ཚོ་དགོངས་པ་རབ་གསལ་ནང་ཡོད་རེད་བ། མ་རིག་པ་རེ་ཟག་པ་མེད་ཡུལ་གྱི་རང་བཞིན་གཏན་ནས་མ་ཡིན་ནོ་ཞེས་པའི་སྐབས་ལ་ཡ། ཚིག་གསལ་གྱི་ལུང་དུ་དྲངས་ནས། དབུ་མ་ཐལ་འགྱུར་ལུགས་ལ་ཡ་ཟག་བཅས་ཟག་མེད་ཀྱི་དོན་ག་རེ་བཞག་གི་རེད་ཟེར་ན། ཟག་པ་མེད་པ་མཚུངས་ལྡན་གང་རུང་སྒོ་ནས་འབྱེད་མ་འབྱེད་ལ་བཞག་གི་མ་རེད། ཟག་པ་དགུ་དྲུག་པོ་གང་རུང་དང་འབྲེལ་མ་འབྲེལ་ལ་བཞག་གི་མ་རེད། ག་རེ་བཞག་གི་རེད་ཟེར་དུས་སྒང་ལ་ཡ། མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་ཅིག་ལ་ཟག་བཅས་དང་བསླད་པ་དེ་དང་བྲལ་བ་ཅིག་ལ་ཟག་མེད་ལབ་ཀྱི་རེད། མི་འདྲ་ཡིན་པ། ད་རང་རྒྱུད་པའི་ལུགས་བྱས་ནས་ང་ཚོ་ཕར་ཕྱིན་ཁ་ཐུག་ལ་ཟག་པའི་གཉེན་པོ་ཅིག་ལ་ཨ་ནི་ ག་རེ་ཟེར་བ་ཟག་མེད་དང་དེའི་གཉེན་པོ་མ་སོང་བའི་རྗེས་ལ་ཡང་ཨ་ནི་ག་རེ་ཟག་བཅས་ལབ་ཡ་གཅིག་ཡོང་གི་ཡོད། སྤྱིར་བཏང་ང་ཚོ་དུས་རྒྱུན་ཡོངས་གྲགས་ཀྱི་ཆོས་ར་ནང་ལ་ལབ་བསྡད་དུས་སྒང་ལ་ཡང་ཟག་པ་དགུ་བཞི་པོ། དགུ་དྲུག་ལབ་གི་མེད་པ་དགུ་བཞི་ལབ་གི་ཡོད། ཟག་པ་དགུ་བཞི་པོ་ཁོ་རང་དང་བཅས་པ་ཅིག་ལ་ཟག་བཅས་དང་དེ་དང་མ་བཅས་པའི་ཆོས་ཅིག་ལ་ཟག་མེད་ཟེར། ཟག་པའི་དགུ་བཞི་ལབ་དུས་འཁོར་བའི་ཟག་པ་དང་བཅས་པ། ཉོན་མོངས་པའི་ཟག་པ་དང་བཅས་པ། རྟོག་པའི་ཟག་པ་དང་བཅས་པ། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཟེར་ལབ་ཡོད་པ། འདུག་ཟེར། ད་ཡང་འདི་ཁ་ཐོག་ལ། མཁས་གྲུབ་རྗེ་གི་རྟོག་གེ་སྣང་བ་ནང་ལོགས་ལ་ཡང་ཏོག་ཙམ་མི་འདྲ་བ་ལབ་ཡོད་དྲན་སོང་། གང་ཟག་གི་བདག་མེད་མངོན་སུམ་གྱིས་རྟོགས་པའི་ཉན་ཐོས་ཀྱི་སྒོམ་ལམ་དེ་ད་མཐོང་ལམ་སྒོམ་ལམ་ཁྱད་གལ་མི་འདུག་གང་ཟག་གི་བདག་མེད་མངོན་སུམ་གྱིས་རྟོགས་པའི་ཉན་ཐོས་ཀྱི་མཐོང་ལམ་སྒོམ་ལམ་ག་རེ་ཡིན་ནའི། ག་རེ། ཉོན་མོངས་པའི་ཟག་པ་དང་བཅས་པ་མ་ཡིན་ཀྱང་། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཡིན་ལབ་འདུག་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཡིན་ཏེ། ཁོ་ཤེས་སྒྲིབ་ཀྱི་ག་རེ་ཟེར། བག་ཆགས་ལས་བྱུང་ཡོད་ཞེས་ས་བོན་ལས་བྱུང་ཡོད་ཞེས་རྟགས་བཀོད་ཡོད་རེད། ཞེས་དེ་ཡང་ང་ཚོ་དཀའ་ལས་ཁག་པོ་འདུག་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཉན་ཐོས་ཀྱི་མཐོང་ལམ་ཟེར་ནའི་སྒོམ་ལམ་དེ། ཤེས་སྒྲིབ་ཀྱི་བག་ཆགས་ལས་བྱུང་བ་རེད་པས། རེད་བ། ཤེས་སྒྲིབ་ཀྱི་ཟག་བཅས་རེད་པས། བྱས་ན་ཤེས་སྒྲིབ་ཀྱི་ཟག་བཅས་ཟེར་ག་འདྲ་ལབ་ཀྱི་རེད། བདེན་སྣང་ཙམ་ལ་ཁྱབ་པ་གང་ཡང་མི་འདུག་ཁྱབ་པ་གང་ཡང་ཡོད་མ་རེད། བྱས་ན་ཤེས་སྒྲིབ་ཀྱི་བག་ཆགས་ལས་བྱུང་བ། དེ་འདྲ་ཅིག་ལབ་ཀྱི་ཡོད་ན། ད་ལྟ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ། ཤེས་སྒྲིབ་ཀྱི་ཤེས་སྒྲིབ་ཀྱི་ཟག་པ་ད། ཤེས་སྒྲིབ་ཀྱི་བག་ཆགས་ལས་བྱུང་བ་ཡིན་ལབ་འདུག་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཡིན་ལབ་འདུག་འོ་དེ་འདྲ་གི་བར་དུ་དོགས་གཅོད་བྱེད་ཀྱི་རེད། དེ་ན་གྲུབ་མཐའ་སྨྲ་བ་ཚང་མ་གི་ཟག་བཅས་ཟག་མེད་འཇོག་སྟངས་ག་འདྲ་རེད། ཕར་ཡང་ཆ་ཚང་གིས་དྲངས་པ་ཡིན་ན། མཁྱེན་སོང་། འོ་དེ་འདྲ་གི་དོགས་གཅོད་བྱེད་ཀྱི་ཡོད་རེད། ཡ། ད་འདི་ནི་མ་ཡིག་ཆུང་དུ་མ་ཀློག་བཞག་ཞུ། ཟག་པ་དང་ལྷན་ཅིག་འབྱུང་བ་ཡིན་ནའང་ཉེར་ལེན་གྱི་ཕུང་པོ་ལྔ་ཁོ་ན་དེར་འགྱུར་བས། དགེ་སེམས་ཀྱི་དུས་ཀྱི་ཕུང་པོ་ཟག་བཅས་དང་ཕྱི་རོལ་གཟུགས་ཕྱི་རོལ་ཟག་བཅས་མི་སྲིད་པར་ཐལ་བས་སོ། ཡ་ད་ནི་འགྲིག་གི་འདུག་ད་འདི་རེད། ད་ང་ཚོ་འདི་ག་ཚོད་རེད། ད་དངོས་པོ་འོག་མ་མཛོད་ལུགས་ད་བྱེ་བྲག་སྨྲ་བའི་ལུགས་བྱ་ད་ད་ས་དང་ག་རེ་དང་འདི། འདིར་ཁ་ཅིག་ཟག་པ་མཚུངས་པར་ལྡན་པས་ཟག་བཅས་སུ་འདོད་པ་དང་། ཟག་པའི་དམིགས་པས་ཟག་བཅས་སུ་འདོད་པ་དང་། གཉིས་ལབ་སོང་། དཔེ་སྟོན་པ་ཟེར་དུས་ག་ལ་མདོ་སྡེ་པ་ལབ་དགོས་རེད། དཔེ་སྟོན་པ་ཟག་པའི་གི་རྟེན་བྱེད་པའི་ཟག་བཅས་སུ་འདོད་པ་རྣམས་ལ་ནི། སེམས་དང་སེམས་བྱུང་ཉོན་མོངས་ཅན་ལས་གཞན་པའི་ཟག་བཅས་མི་སྲིད་པར་ཐལ་བ་དང་། ཅེས་དང་ཟག་བཅས་ཀྱི་མཚུངས་པར་ལྡན་པ་ཙམ་ལ་ཟག་བཅས་སུ་འདོད་ཀྱི་ཡོད་ན། ཨ་ནི་སེམས་དང་སེམས་བྱུང་མ་ཡིན་གྱི་གཞན་ཚང་མ་ཟག་བཅས་མ་ཡིན་པར་ཐལ་འགྲོ་བ་རེད། འདི་ཅི། ད་ག་ནང་བཞིན་ཟག་པའི་དམིགས་པ། ཁ་ཅིག་དང་པོ་ལ་ངས་དེ་བཀག་ཚར་སོང་ང་། ཟག་པའི་མཚུངས་ལྡན་ཡིན་མིན་གྱི་ཐོག་ནས་ཟག་བཅས་ཟག་མེད་ལ་བཞག་གི་ཡིན་ན། ཨ་ནི་ག་ལ་སོང་། སེམས་དང་སེམས་བྱུང་ཉོན་མོངས་ཅན་ལས་གཞན་པ། ཨ་ནི་ཀ་བ་བུམ་པ་ལ་སོགས་པ་དང་ཟག་བཅས་མ་ཡིན་པར་ཐལ་འགྲོ་བ་རེད། དེ་ཅི་རེད། ཟག་པའི་དམིགས་པ་ཡིན་པ་ཙམ་ལ་ཡང་ཟག་བཅས་སུ་འདོད་ཀྱི་ཡོད་ན། འགོག་ལམ་གྱི་བདེན་པའང་ཟག་བཅས་སུ་ཐལ་བའི་ཕྱིར་དང་ཟེར་འདུག་འདོད་པ་གཉིས་པ་དེ་བཀག་པར། འགོག་བདེན་ཆོས་ཅན། ད་གིན་ལབ་དེ་ཡིན་པ། ལམ་བདེན་ཆོས་ཅན། ཟག་པ་ཟག་བཅས་ཡིན་པར་ཐལ། ཟག་པའི་དམིགས་པ་ཡིན་པའི་ཕྱིར། དམིགས་པ་རེད་བ། ཁྱོད་ལ་དམིགས་པའི་ཟག་པ་ཡོད་རེད་བ། འོ་དེ། འགོག་དང་ལམ་མཐོང་སྤང་བྱ་ལོག་ལྟ་ཐེ་ཚོམ་དང་། བདེན་དང་མ་ཤེས་མ་རིག་དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ལབ་ཡོད་བ། དྲུག་ནི་ཟག་མེད་སྤྱོད་ཡུལ་ཅན། སྤྱིར་བཏང་བྱས་པ་ཡིན་ན་དྲུག་གསུམ་18ཡོད་རེད། ཁམས་གསུམ་དུ་བརྩིས་ན་དྲུག་གསུམ་18ཡོད་རེད་བ། འགོག་དང་ལམ་མཐོང་སྤང་བྱ་དང་། ལོག་ལྟ་ཐེ་ཚོམ་དེ་རྣམས་བདེན་དང་མ་ཤེས་མ་དྲུག་ནི་ཟག་མེད་སྤྱོད་ཡུལ་ཅན། ད་གིན་ངས་12བྱས་བསྡད་ཡ་དེ། ཟག་མེད་ཁོ་ན་གི་ཡུལ་དུ་བྱེད་མཁན་དེ་ལ་ཨ་ནི་12ཡོད་རེད། གཉིས་ཀ་ཆ་ལ་ཡུལ་དུ་བྱེད་མཁན་དེ་ལ་ཟག་བཅས་ཡ་ཡོད་མཁན། དམིགས་པ་དེ་ལ་ཟག་བཅས་ཡ་ཡོད་མཁན། ཟག་མེད་གཉིས་ཀ་ཡོད་མཁན་དེ་ལ་བརྩི་རུང་དེ་ལ་ཡང་ཆོས་སྡོམ་པའི་ད་ག་རེ་ཟེར། མ་རིག་པ་དྲུག་དེ། མ་རིག་པ་དྲུག་དེ་ཡོད་རེད་བ། དྲུག་གསུམ་18ཡོད་རེད་བ། དྲུག་གསུམ་18ནང་ལོགས་ལ་ཡང་ཁམས་གསུམ་ནང་ལ་མ་རིག་པ་དྲུག་ཡོད་རེད་བ། ད་དེ་ག་ལ་དགོས་རེད་ཟེར་ན། འགོག་བདེན་དཔེར་ན་འདོད་པའི་འགོག་པ་ཐོབ་པ་ངོ་བོར་གྱུར་པའི་མ་རིག་པ། འགོག་པ་ཐོབ་པ་ངོ་བོར་གྱུར་པའི་ལོག་ལྟ། འགོག་པ་ཐོབ་པ་ངོ་བོར་གྱུར་པའི་ག་རེ་ཐེ་ཚོམ་གསུམ་འདུག་བ། འགོག་པ་ལ་གསུམ་ཡོད་བ་ནང་བཞིན་ལམ་བདེན་ལ་གསུམ་ཡོད་རེད་བ། འོ་དེ་ཚང་མ་འགོག་བདེན་ལ་དངོས་སུ་དམིགས་པ་རེད། ལམ་བདེན་ལ་དངོས་སུ་དམིགས་པ་རེད། དྲུག་རེད་སོང་། དེ་ག་ནང་བཞིན་གཟུགས་ཁམས་ན་ཡང་འགོག་ལམ་གཉིས་ལ་དམིགས་པ་ད་ག་རང་དྲུག་གཅིག་པ་རེད། གཟུགས་མེད་ཁམས་ན་ཡང་དྲུག་གཅིག་པ་ཡོད་རེད་བ། དྲུག་གསུམ་18དེ་རེད། བྱས་ན་ཟག་མེད་ཡུལ་དུ་བྱེད་མཁན་དེ་ལ། ནང་ན་ང་ཚོ་ཕྲ་རྒྱས་91གི་ནང་ལོགས་ལ་ག་ཚད་ཡོད་རེད་ཟེར་ན་དྲུག་གསུམ་18ཡོད་རེད། ད་ཟག་མེད་ཁོ་ན་ཡུལ་དུ་བྱེད་མཁན་དེ་ལ་12མ་གཏོགས་ཡོད་མ་རེད། མ་རིག་པ་དྲུག་དེ་སྤེལ་དགོས་རེད། མ་རིག་པ་དྲུག་དེ་ལ། ཁོ། འགོག་ལམ་ཐོབ་པ་ངོ་བོར་གྱུར་པའི་མ་རིག་པ་དེ། འདོད་ཆགས་ལ་སོགས་པ་མཚུངས་ལྡན་གསུམ་འགྲོ་ཆགས་དུས། ཁོ། ག་རེ་ཟེར། ཟག་མེད་མ་ཡིན་གྱི་ཟག་བཅས་ཡུལ་དུ་བྱས་པ་ཆགས་ཀྱི་རེད། དེ་ཡིན་སོང་ཙང་དྲུག་པོ་དེ་མ་རིག་པ་ཟག་མེད་ཁོ་ན་ཡུལ་དུ་བྱས་པ་མ་རེད། དྲུག་ཡོད་རེད་བ། མ་རིག་པ་གཉིས་གཉིས་ཡོད་རེད་བ། འདོད་པ་ལ་ཡང་འགོག་པ་ཐོབ་པ་ངོ་བོར་གྱུར་པའི་མ་རིག་པ། ལམ་ཐོབ་པ་ངོ་བོར་གྱུར་པའི་མ་རིག་པ། དེ་ནས་གཟུགས་ཁམས་ལ་ཡང་གཉིས། གཟུགས་མེད་ཁམས་ལ་གཉིས། དྲུག་དེ་18་ནང་དྲུག་མར་ཐིམ་སོང་12་དེ་ཟག་མེད་ཁོ་ན་ལ་དམིགས་པ་12་ཡོད་རེད། འོ་འདི་འདུག་ཟེར་ནས། ད་སྤྱིར་བཏང་ག་ཚོད་ཡོད་རེད་ཟེར་ན་ཟག་མེད་ཡུལ་དུ་བྱེད་མཁན་གྱི་ཕྲ་རྒྱས་91་ནང་ལ་ཡང་18་ཡོད་རེད། བྱས་ན་18་པོ་དེ་ག་རེ་རེད། འོ་དེ་ཡིན་དུས་ཨ་ནི་འགོག་ལམ་གཉིས་ལ་དམིགས་པའི་ཟག་བཅས་ཨ་འདུག་ཟག་པ་ཨ་འདུག་ཟག་པའི་དམིགས་པ་ཡིན་པ་ཙམ་ལ་ཁ་ཅིག་གིས་ཟག་བཅས་ཀྱི་ཁྱབ་པ་འདོད་རེད་བ། ཁྱབ་པ་འདོད་པ་ཡིན་ན་འགོག་ལམ་གཉིས་ཆོས་ཅན། ཟག་བཅས་ཡིན་པར་ཐལ། ཟག་པའི་དམིགས་པ་ཡིན་པའི་ཕྱིར། ཁྱོད་ལ་དམིགས་པའི་ཟག་པ་ཡོད་པའི་ཕྱིར། ད་གིན་18་རྩིས་ཡིན་པ། དེ་ལྟ་ཟེར་འདི་རེད། འགོག་ལམ་གྱི་བདེན་པའང་ཟག་བཅས་སུ་ཐལ་བ་དང་ཟེར་ཁ་ཅིག་གཉིས་པ་རེད། ད་ཉོན་མོངས་པ་ཀུན་ཏུ་སྤྱོད་པའི་གནས་སྐབས་ཀྱི་སྐྱེ་མཆེད་དྲུག་ཁོ་ན་ཟག་བཅས་སུ་ཐལ་བའི་སྐྱོན་ཡོད་དོ། ད་དཔེ་སྟོན་པ་དེ་གིས། དཔེ་སྟོན་པ་གིས་ཟག་པའི་གི་རྟེན་བྱེད་པའི་ཟག་བཅས་འདོད་པ་ཨ་རེད། བྱས་ན་ཟག་པའི་གི་རྟེན་བྱེད་པ་ཙམ་ལ་ཡང་ཟག་བཅས་དེ་ཙམ་གྱིས་མ་གཏོགས་བཞག་གི་མེད་ན། ཨ་ནི་ག་རེ་ཆགས་སོང་། ཉོན་མོངས་པ་ཀུན་ཏུ་སྤྱོད་པའི་གནས་སྐབས་ཀྱི་སྐྱེ་མཆེད་དྲུག་ཁོ་ན་ཟག་བཅས་ཐལ་བའི་སྐྱོན་ཡོད་རེད། བྱས་ན་ད་ཟག་པའི་གི་རྟེན་བྱེད་མཁན་ད་ལྟ་ང་ཚོ་དེ་ཉོན་མོངས་པ་ལ་སྤྱོད་པའི་སྐབས་སུ་རེད། ཉོན་མོངས་མངོན་དུ་སྤྱོད་པའི་སྐབས་ཀྱི་དབང་པོ་ད་ང་ཚོ་ཟག་པའི་གི་རྟེན་ཡིན་མཁན་དེ་མ་གཏོགས་སྐྱེ་མཆེད་དྲུག་ཡོད་རེད་བ། ང་ཚོ་དེ་ཡོད་རེད་བ། ཟག་པའི་གི་རྟེན་དེ་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་གྱི་ཡོད་རེད་བ། དབང་པོ་དྲུག་ཡོད་རེད་བ། དེ་མ་གཏོགས་ཟག་བཅས་མེད་རེད་པས། བྱས་ན་ཁྱབ་ཆུང་དྲགས་ཡི་སྐྱོན་ཡོད་རེད། ཟག་པའི་དམིགས་པ་ཡིན་ན་ག་རེ་རེད། ཁྱབ་ཆེ་དྲགས་ཡི་སྐྱོན་ཡོད་རེད། ཧ་གོ་སོང་། སྐད་ཆ་གོ་སོང་། ཁ་ཅིག་འདོད་ཚུལ་ག་ཚོད་འདུག་ཡ། རེ་རེ་ནས་ཕར་ངེས་པ་བྱེད་དགོས་རེད། འདིར་ཁ་ཅིག་ལབ་དུས་ཡ། ཟག་པ། ཟག་པ་དང་མཚུངས་པར་ལྡན་པའི་ཟག་བཅས་སུ་འདོད་པ་དང་ཁ་ཅིག་གཅིག་ཨ་ནི་ཟག་པའི་དམིགས་པའི། དམིགས་པ་རྒྱུ་མཚན་བྱས་ནས་ཟག་བཅས་སུ་འདོད་པ་ཟེར་གཉིས་བྱས། དཔེ་སྟོན་པ་མདོ་སྡེ་པ་གིས་ཟག་པའི་གི་རྟེན་བྱེད་པ་ལ་ཟག་བཅས་སུ་འདོད་པ་གསུངས་བཞག་སོང་། དང་པོ་མི་འཐད་དེ། ཟག་བཅས་ཟེར་མཁན་དེ་ཟག་པ་ལ་མཚུངས་ལྡན་གཅིག་པུ་ལ་བསམ་བཏང་གི་ཡིན་ན། ཨ་ནི་ཁྱབ་ཆུང་འགྲོ་གི་རེད་བ། འོ་ད་དེ་ཕྱིར་དང་སེམས་དང་སེམས་བྱུང་ཉོན་མོངས་ཅན་ལས་གཞན་པའི་ཟག་བཅས་མི་སྲིད་པའི་ཐལ་བ་རེད། འོ་ན་དེ་གཅིག་གཉིས་པ་ག་རེ་རེད། ཟག་པའི་གི་དམིགས་པ་ཙམ་ལ་ཟག་བཅས་བཞག་གི་ཡིན་ན་ཁོ་གཉིས་དེ་ག་རེ་ཆགས་སོང་། ཁྱབ་ཆུང་དྲགས་ཡི་སྐྱོན་ཡོད་རེད། ཨ་ལས། དང་པོ་དེ་ལ་ཁྱབ་ཆུང་བའི་སྐྱོན་བྱས། ད་ཟག་པའི་གི་དམིགས་པ་ཙམ་ལ་ཟག་བཅས་བཞག་པ་དེ་ལ་ཡང་ཁྱབ་ཆེ་དྲགས་ཡི་སྐྱོན་ཡོད་རེད། ཟག་པའི་དམིགས་པ་ཡིན་ན་ཟག་བཅས་ཡིན་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་བ། ཞོག་ཟེར་ན། འགོག་བདེན་དང་ལམ་བདེན་གཉིས་ཆོས་ཅན། འོ་དེ་རེད། ཟག་པའི་གི་དམིགས་པ་རེད། ཁོ་ལ་དམིགས་པའི་ཟག་པ་ཡོད་པའི་ཕྱིར། ད་གིན་ལབ་ཡིན་པ། དྲུག་གསུམ་18་རྩིས་ཡིན་པ། འགོག་ལམ་འགོག་བདེན་དང་ལམ་བདེན་ལ་དམིགས་པའི་གི་མ་རིག་པ་ཡོད་རེད། ཐེ་ཚོམ་ཡོད་རེད། ལོག་ལྟ་ཡོད་རེད། བྱས་ཙང་དེའི་འདོད་པ་ནང་ལ་ཡང་དྲུག་གཅིག་འགོག་བདེན་ལ་དམིགས་པ་གསུམ། ལམ་བདེན་ལ་དམིགས་པ་གསུམ་གྱིས་དྲུག་རེད་བ། ཨ་ནི་གཟུགས་ཁམས་ལ་ཡང་དྲུག་གཟུགས་མེད་ཁམས་ལ་དྲུག་དྲུག་གསུམ་18་པོ་ཡོད་རེད། བྱས་ཙང་ཁྱོད་ལ་དམིགས་པའི་ཟག་བཅས་ཟག་པ་ཡོད་པའི་ཕྱིར། ཟག་པའི་དམིགས་པ་ཡིན་པའི་ཕྱིར། འོ་དེ་རེད། བྱས་ཙང་དེ་ཡིན་དུས་ཁྱབ་ཆེ་དྲགས་ཡི་སྐྱོན་ཡོད་རེད། ད། ཟག་པའི་གི་རྟེན་བྱེད་པ་ཙམ་ལ་ཟག་བཅས་ལ་བཞག་གི་ཡིན་ན་ཁྱབ་ཆུང་དྲགས་ཡི་སྐྱོན་ཡོད་རེད། ད་གིན་ང་ཚོ་ཁ་ཅིག་དང་པོ་དང་གཉིས་པ་གསུམ་པ་གཉིས་རེད་ཨ་འདུག་ཁ་ཅིག་དང་པོ་ཟག་པའི་གི་མཚུངས་ལྡན་བསམ་བློ་བཏང་གི་ཡིན་ན་ཁྱབ་ཆུང་དྲགས་ཡི་སྐྱོན་ཡོད་རེད། ཟག་པའི་གི་རྟེན་བྱེད་པར་བྱས་ན་ཁྱབ་ཆུང་དྲགས་ཡི་སྐྱོན་ཡོད་རེད། ཟག་པའི་དམིགས་པ་ལ་བཞག་གི་ཡིན་ན་ཁྱབ་ཆེ་དྲགས་ཡི་སྐྱོན་ཡོད་རེད། ཡ། དེ་གཅིག་ད་ད་གིན་ལབ་ཡིན་པ། ཡ། འགོག་བདེན་དང་ལམ་བདེན་ལ་གཉིས་ཆོས་ཅན། ཁྱོད་ལ་དམིགས་པའི་ཟག་པ་ཡོད་པར་ཐལ། འདོད་ཟེར་བ་རེད། ཁྱོད་ལ་དམིགས་པའི་ཟག་པ་སྐྱེ་བར་ཐལ་ཟེར་ན། འདོད་རེད་བ། ཁོ་ལ་དམིགས་ནས་ཟག་པ་སྐྱེ་རེད་བ། ཁྱོད་ད་འགོག་བདེན་ལ་དམིགས་པའི་འདོད་ཆགས་གཅིག་འགོག་བདེན་ལ་དམིགས་པའི་ལོག་ལྟ་གཅིག་ག་རེད། གཅིག་ག་རེད། འགོག་བདེན་ལ་དམིགས་པའི་ཐེ་ཚོམ་གཅིག་ག་རེད། གཅིག་རེད། འགོག་བདེན་ལ་དམིགས་པའི་མ་རིག་པ་སྐྱེ་བ་ཡོད་རེད། གཅིག་ག་རེད། འོ། ཁྱོད་ད་སྐྱེ་བ་ཡོད་སོང་ཙང་། ཨ་ནི་འགོག་བདེན་ལ་དམིགས་པའི་ལོག་ལྟ་ལ་སོགས་པ་སྐྱེ་བ་ཡོད་པའི་ཕྱིར། སྐྱེ་བ་ཡོད་ན་འགོག་བདེན་ལ་དམིགས་པའི་ལོག་ལྟ་སྐྱེ་བ་ཡོད་ན་འགོག་བདེན་ཆོས་ཅན། ཟག་པའི་ཁྱོད་ལ་དམིགས་ནས་ཟག་པ་རྒྱས་པར་ཐལ། དང་པོ་ད་དེ་རེད། འགོག་བདེན་དང་ལམ་བདེན་གཉིས་ནི་ཆོས་ཅན། ཁྱོད་ལ་དམིགས་ནས་ཟག་པ་རྒྱས་པར་ཐལ། རྒྱས་རུང་བར་ཐལ། ཁྱོད་ལ་དམིགས་ནས་ཟག་པ་སྐྱེ་བའི་ཕྱིར། ཁྱབ་པ་མ་བརྗོད་ལབ་དགོས་རེད་བ། ཁྱོད་ལ་དམིགས་ནས་ཟག་པ་སྐྱེས་སོང་ནས་རྒྱས་རུང་བའི་ཁྱབ་པ་ཡོད་མ་རེད། རྒྱས་རུང་བའི་ཁྱབ་ཀྱི་མ་རེད། རྒྱས་པའི་ཁྱབ་ཀྱི་མ་རེད། རྒྱས་རུང་བའི་ཁྱབ་ཀྱི་མ་རེད། རྒྱས་པར་འགྱུར་བའི་ཁྱབ་ཀྱི་མ་རེད། རྒྱས་པ་དང་རྒྱས་པར་འགྱུར་བ་གཉིས་ལ་ཁྱད་པར་ཤེས་དགོས་རེད། རྒྱས་པར་འགྱུར་ན་རྒྱས་པའི་ཁྱབ་ཀྱི་མ་རེད། རྒྱས་པར་འགྱུར་བ་ཟེར་དུས་རྒྱས་རུང་བ་ལ་གོ་ཡ་རེད། ཤེས་སོང་། རྒྱས་པར་འགྱུར་བ་ས་རྣམས་ཀུན་ཏུ་རྒྱས་པར་འགྱུར། ཟེར་ཡ་རེད། རྒྱས་རུང་བ་གཉིས་གཅིག་པ་རེད། རྒྱས་པར་འགྱུར་ན་རྒྱས་པའི་ཁྱབ་པ་ཡོད་མ་རེད། རྒྱས་ན་རྒྱས་པར་འགྱུར་བའི་ཁྱབ་རེད། ང་ད་དུ་ཞིག་འདི་ཡིག་ཆུང་ནང་ལ་འདུག་པ་འདི། ནམ་མཁའ་དང་བརྟགས་མིན་ནི་ཟག་པའི་དམིགས་པ་མིན་ནོ། འགོག་ལམ་ལ་དམིགས་ནས་ཟག་པ་སྐྱེ་ཡང་། དེ་དག་ཞི་བའི་ས་འདུག་ཟག་པ་རྒྱས་པར་མི་འགྱུར་ཞིང་། འོ་འདི། རྒྱུ་མཚན་ག་རེ་བཀོད་དགོས་རེད་འདི། བདག་གིར་མ་བྱས་གཉེན་པོའི་ཕྱིར། མཛོད་ལྔ་པའི་གི་ཚིག་རེད་འདི། བདག་གིར་མ་བྱས་རྙེད་པའི་ཕྱིར། བདག་གིར་མ་བྱས་ཟེར་ཡ་དེ་ལ་ད་ནི་ཁམས་གོང་མ་ལ་དམིགས་པའི་གི་འདོད་པའི་གི་ཉོན་མོངས་དེ་ཚོས་ཁམས་གོང་མ་ལ་དམིགས་རེད་དེ། ཡིན་ནའི་ཁོ་ལ་ཟག་པ་རྒྱས་ཀྱི་མ་རེད། མི་རྒྱས་དེ་བདག་གིར་མ་བྱས་པའི་ཕྱིར་ལབ་དགོས་རེད། ད་འགོག་ལམ་ལ་དམིགས་པའི་ཟག་པ་གཉིས་པོ་དེ་འགོག་ལམ་ལ་དམིགས་ནས་ཟག་པ་མ་རྒྱས་ཏེ། འགོག་ལམ་གཉིས་པོ་དེ་ཟག་པའི་གི་གཉེན་པོ་ཡིན་པའི་རྟགས་གཉིས་བཀོད་པ་རེད། བདག་གིར་མ་བྱས་རེད་གཅིག་གཉེན་པོ་ཡིན་པའི་རྟགས་གཉིས་བཀོད་པ་རེད། ས་གོང་མ་ལ་དམིགས་པའི་འོག་མའི་ཉོན་མོངས་རྣམས་ཀྱང་ཟེར་ཏེ། གོང་མ་ལ་རྒྱས་པར་མི་འགྱུར་ཏེ། བདག་གིར་མ་བྱས་ཤིང་། གཉེན་པོ་ཡིན་པས་སོ་ཟེར་འདུག་གཉེན་པོ་ཟེར་དུས་འགོག་ལམ་གཉིས་ལ་ལབ་ཀྱི་ཡོད། འགོག་ལམ་གཉིས་པོ་དེ། ཆོས་ལ་དམིགས་ནས་ཟག་པ་མི་རྒྱས་ཏེ། ཟག་པའི་གཉེན་པོ་ཡིན་པས་ད་སྲིད་པ་འདུག་བ་འདི། ཡང་། འོ་ད་དུས་གཅིག་གཅིག་འདིའི་ཡིག་ཆུང་དེ་ལུང་གལ་ཆེན་པོ་རེད། དེ་ནས་ནམ་མཁའ་དང་བརྟགས་མིན་གྱི་འགོག་པ་ལ་དམིགས་པའི་ཟག་པ་མེད་རྒྱུ་མཚན་ག་རེ་ཟེར་ཡང་དེ་ཡང་ཅིག་རྩོད་བསྡད་ཀྱི་རེད། འདུས་མ་བྱས་ནམ་མཁའ་ཡོད་རེད་བ། འདུས་མ་བྱས་ནམ་མཁའ་ལ་དམིགས་པའི་ཟག་པ་མེད་དེ། འོ་ཅི། དེ་ག་ནང་བཞིན་སོ་སོར་བརྟགས་མིན་གྱི་འགོག་པ་ཡོད་རེད་བ། ཁོ་ལ་དམིགས་པའི་ཟག་པ་མེད་དེ། རྒྱུ་མཚན་དེ་རྩོད་དགོས་རེད།